རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་དཔེ་ཀློག་གི་ལེ་ཚན་ཡིན། ཐེངས་འདིའི་ལེ་ཚན་གྱི་ནང་དུ་ང་ཚོས་སྤོང་རོང་ཟླ་བ་དར་རྒྱས་ལགས་ཀྱིས་བརྩམས་པའི་ཤོ་རྩེད་དང་ཤོ་བཤད་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱ་སྟྲི་ལགས་གདན་ཞུས་ནས་བགྲོ་གླེང་བྱེད་རྒྱུ་ཡིན། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དཀོན་མཆོག་ལགས། དེ་ནས་ད་ག་ལ་དེ་རིང་ང་གཉིས་ཀྱི་བགྲོ་གླེང་བྱ་ཡ་ནི་ད་སྤྱིར་བཏང་བོད་ཀྱི་དམངས་ཁྲོད་ལ་ཧ་ཅང་དར་ཁྱབ་ཆེ་བ་གི་ནས་ཤོ་རྩེད་དང་ཤོ་བཤད་ཀྱི་སྐོར་གྱི་དེབ་ཅིག་ཡིན་དུས། ད་ཐོག་མར་ཁྱེད་རང་གིས་ད་དེ་ང་གཉིས་ཀྱི་བརྗོད་བྱ་འདི་ལ་དེབ་འདི་འདེམས་དགོས་པ་གི་རྒྱུ་མཚན་དེ་ཅིག་གསུངས། རེད། དཀོན་མཆོག་ལགས། ད་སྤྱིར་བཏང་ཅིག་གི་བར་ལམ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གི་དེབ་ཀྱི་རིགས་མ་འདྲ་མང་པོ་ཞེ་པོ་ཅིག་རྩོམ་སྒྲིག་གསར་པ་བྱས་པ་དང་། དེ་སྔ་ཡོད་བསྡད་པའི་པར་པར་ལོག་བསྐྱར་དུ་པར་བརྒྱབ་པ་དང་། དེ་འདྲའི་མང་པོ་ཅིག་ཐོན་ཡོང་གི་འདུག་ལྷག་པར་དུ་དེའི་ནང་ནས་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་གྱི་དེབ་ཀྱི་ལེ་ཚན་མང་པོ་ཞེ་པོ་ཅིག་ཐོན་ཡོང་ཙང་ནས། སྤྱིར་བཏང་སྐྱ་བོའི་རིག་གནས་དང་འབྲེལ་བ་ཡོད་པའི་དེབ་ག་ལ་གང་འཚམ་ཅིག་ཐོན་ཡོང་གི་འདུག་དེ་སྔ་སྤྱིར་བཏང་བྱས་པ་ཡིན་ན་སྐྱ་བོའི་རིག་གནས་ཀྱི་དེབ་དེ་གའི་དེ་ཞེ་དྲག་གི་དཀོན་པོ་ཅིག་རེད་བ། རེད། ཨ་ནི་དེའི་ནང་ནས་ད་ཉེ་ཆར་དེ་ད་ཕལ་ཆེར་ཟླ་བ་4་སྔོན་དེ་དེབ་དེ་འདུག་བྱས་འདོན་སྤེལ་བྱེད་ཀྱི་ཡོད་རེད་ཟེར་བྱས་ནས་ངས་གོ་སོང་། ཨ་ནི་བོད་དཔེ་མཛོད་ཁང་གིས་དེ་འདྲའི་སྟོན་གྱི་འདོན་སྤེལ་གནང་གི་ཡོད་རེད་ཟེར་དུས། ཨོ་ད་དེབ་དེ་ཏན་ཏན་དེ་སྔ་ད་སྤྱིར་བཏང་ཤོ་དང་ཤོ་རྩེད་ཟེར་དེ་བོད་པའི་སྤྱི་ཚོགས་ནང་ལ་དར་ཆེན་པོ་རེད། དེ་ནས་དེའི་སྐོར་ལ་དེབ་དེ་འདྲའི་ཕལ་ཆེར་ད་རྩོམ་ཡིག་ཐུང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 ་དེ་ཁ་ཤས་ཁ་ཤས་མཐོང་མྱོང་མ་གཏོགས་ཅིག་དེབ་གཟུགས་རང་གི་ནང་ལ་ཡོད་པ་དེ་ཚོ་དེབ་ཁང་ལ་ཁྱོན་མཇལ་མ་མྱོང་ཨ། རེད། དེ་ད་དེབ་དེ་ག་འདྲས་ཡོད་ན་བསམ་ནས་ངས་རྡ་རམ་ས་ལ་དཔེ་མཛོད་ཁང་ལ་ཅིག་མངགས་པ་ཡིན། མངགས་ནས་ཁ་སང་ཟླ་བ་2་གོང་དེབ་དེ་འབྱོར་སོང་ཨ། དེབ་དེ་འབྱོར་འདུག་དེབ་དེའི་ནང་ལ་ཡ་ད་མེད་ལོ་རྒྱུས་དང་དེབ་ཤོ་གི་བྱུང་རབས་དང་དེ་འདྲ་མང་པོ་ཅིག་བཀོད་ཡོད་ཙང་ནས། ཨ་ནི་ངས་ད་ད་རེས་ཁྱེད་རང་གི་ལེ་ཚན་འདིའི་ནང་ལ་ཅིག་དཔེ་དེབ་ངོ་སྤྲོད་ལ་ཡ་དེ་ཅིག་ངོ་སྤྲོད་བྱས་ན་བསམ་ནས་ང་དེ་འདོད་པ་རེ་བྱུང་སོང་། དེ་བྱས་ནས་ངས་དེ་འདུག་བདམས་པས། ཨོ་ལགས་སོ། དེ་ནས་ད་འདི་ཁྱེད་རང་གི་ཤོ་རྩེད་དང་ཤོ་བཤད་བྱ་གི་དེབ་འདི་ཅིག་བལྟས་ཚར་གི་རྗེས་ལ། ད་དེབ་འདི་གི་ནང་དོན་གི་ཆ་ནས་ཡིན་ན་རེད། ཁོ་རང་གི་ད་རྩོམ་སྟངས་གི་ཆ་ནས་ཡིན་ན་རེད། ད་ཁྱད་ཆོས་གཙོ་བོ་གང་དག་མཐོང་གི་འདུག་དེབ་འདི། ད་དེབ་འདིའི་ནང་ལ་ཡ་ཅིག་གི་སྡེ་ཚན་ལ་མ་སོང་ན་ཁག་ཁ་ཤས་ཤིག་ལ་མར་ཆ་བགོས་གནང་ཤག་ཐོག་མར་དེ་ལ་ཡ་ཨ་ལས་ཤོ་དང་ཤོ་རྩེད་ཟེར་དེ་ག་རེ་རེད། ཨ་ནི་ཤོ་ཟེར་དེ་བོད་ནང་ལ་ཡ་ད་ག་དུས་ནས་བྱུང་བ་རེད། ཨ་ནི་བོད་ཀྱི་ས་ཁུལ་ག་བ་ག་བ་ཤོ་རྩེད་དེ་ཡོང་གི་ཡོད་རེད། ཨ་ནི་འདིའི་ནང་ལ་ཡ་ཤོ་གི་ཤོ་རྩེད་སྟངས་ཀྱི་ཁྲིམས། ཨ་ནི་ཤོ་གི་ཤོ་བཤད། ཤོ་བཤད་དེ་གས་དེ་ད་ཤོ་བཤད་དེ་ལ་ཡ་ད་རྣམ་པ་མ་འདྲ་མང་པོ་ཅིག་མར་དབྱེ་བ་བྱས། འདིའི་ནང་ནས་ད་ཅིག་གི་ཡང་ཅིག་ག་རེ་ཟེར། འཛམ་བུ་གླིང་སྤྱིའི་ནང་ལ་ཡ་ཡང་ཅིག་གི་ཤོའི་གི་རྩེད་མོ་རིགས་འདི་ད་བོད་པ་གཅིག་མ་ཡིན་པ་ནུབ་ཕྱོགས་རེད། ལྷག་པར་དུ་ཨ་རབ་རྒྱལ་ཁབ་དེ་ཚོ་ནང་ལ་འདི་དར་ཆེན་པོ་རེད་འདུག་བ། ཤོའི་རིགས་དེ་ཡིན་ན་འདི་བོད་པའི་ཤོ་དང་གཅིག་པ་ཡིན་ས་མ་རེད། འོ་དེ་འདྲའི་སྐོར་ལོ་རྒྱུས་མང་པོ་འདུག་འདི་ནང་ནས་དམིགས་བསལ་ཁྱད་ཆོས་གཅིག་འདི་འདི་ནང་ལ་ཡ་ཡང་གཤམ་དེ་ལ་ཡ་ཤོའི་སྐོར་འདི་ཨིན་ཇི་ནང་ལ་ཕབ་བསྒྱུར་བྱས་ནས་ཡང་སྡེ་ཚན་ཚན་པ་གཅིག་བྱས་བྱས་དུས་ནས་དེབ་དེའི་ནང་ནས་ད་ཅིག་དེ་སྔ་ཅིག་ཤོ་ལ་དབྱིངས་འདྲེས་ཡོད། ཤོ་རྩེད་མྱོང་། ཤོ་ཏིས་ཏིས་ཤོ་རྩེད་ལྟད་མོ་ལྟ་མྱོང་། དེ་འདྲ་བྱེད་དུས་ནས་ཅིག་གནས་ཚུལ་མང་པོ་ཅིག་དེ་ནས་ཡང་གསར་པ་མང་པོ་ཅིག་ཤེས་ཡོད་པ་ཅིག་རེད་ཤག་དེ་ཙང་དེབ་དེ་ཡང་ཅིག་གི་མི་མང་པོས་ད་ང་ཚོ་སྤྱིར་བཏང་བོད་པའི་ནང་ལ་ཡང་དེབ་མང་པོ་ཡོད་རེད། དེབ་ཀློག་མཁན་ཡོད་པ་ཡིན་ན་དེབ་དེ་ཀློག་ཐུབ་པ་ཡིན་ན་ཡང་གནས་ཚུལ་གསར་པ་མང་པོ་ཅིག་འདི་ནས་ཤེས་ཐུབ་ཡོད་འདུག་ཁྱེད་རང་གིས་གསུངས་པ་ལ་ད་དེབ་འདི་ནང་ལ་ཆ་ཤས་ཅིག་དབྱིན་ཇི་གི་ནང་བྲིས་ཡོད་དུས། ད་དབྱིན་ཇི་གི་ནང་གི་དེ་ནི་ཤོ་བཤད་དང་དེ་ཚོ་ཕར་དབྱིན་ཇི་ནང་བསྒྱུར་ཡོད་རེད། ཨ་ནི་ཤོ་བཤད་དང་དེ་ཚོ་ཕར་འགྲེལ་བཤད་བརྒྱབ་ཡོད་དེ་འདྲ་ཡིན་ན། ད་འདིའི་ནང་ལ་ཡ་དེབ་དེ་མགོ་དེ་ལ་ཡ་བོད་ཡིག་ནང་ལ་ཡ་ཆ་ཚང་ཅིག་བྲིས་གནང་འདུག་བ། ད་བོད་ཡིག་ནང་ལ་བྲིས་གནང་བ་འདིའི་ནང་གི་ནང་དོན་དེ་གས་དེ་ཆ་ཚང་བ་དེ་ཚོ་ཆ་ཚང་དབྱིན་ཇི་ནང་ལ་ཕབ་བསྒྱུར་བྱས་མེད་པ་འདྲ་ཕལ་ཆེར། ཡིན་ནའི་འདིའི་ནང་ནས་ཤོའི་ལོ་རྒྱུས། ད་ག་ནང་བཞིན་ད་ཤོ་བཤད་དེ་གས་དེ་དབྱིན་ཇི་ནང་བསྒྱུར་ཤག་བསྒྱུར་དུས་ཙ་ནས་ཤོ་བཤད་དབྱིན་ཇི་ནང་བསྒྱུར་དུས་སྐབས་ད་ཤོ་བཤད་གང་བོད་པའི་གི་ད་སྤྱི་ཚོགས་ཀྱི་ནང་ལ་ཡ་འགྲོ་སྟངས་དང་། ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་སྟངས་དང་། ད་ག་ནང་བཞིན་ད་མིའི་འཚོ་བ་སྐྱེལ་སྟངས་དང་བོད་པ་འཚོ་བ་སྐྱེལ་སྟངས་དང་འབྲེལ་བ་ཡོད་པ་ཡིན་ཙང་། ཁོ་དབྱིན་ཇི་ནང་བསྒྱུར་དུས་ཙ་ནས་དངོས་གནས་བསྒྱུར་སྟངས་སྙན་པོ་ཅིག་དོན་དག་ཏག་ཏག་སླེབས་ཐུབ་ཡས་ཅིག་གོ་ཐུབ་ཡས་ཅིག་དེ་འདྲས་བསྒྱུར་ཤག་ཨོ། ད་འདི་གི་ད་སྤྱིར་བཏང་ཤོ་སྦག་ཟེར་དུས་ཅིག་ད་ང་ཚོ་ཡང་བོད་ཀྱི་ས་ཆ་ཁ་ཤས་ན་རེད་བ། ད་ཤོ་ཟེར་དུས་ཅིག་ཤོ་སྦག་ལ་ངོས་འཛིན་གྱི་ཁ་ཐུག་ནས་ཏ་སི་རྩེ་ཡ་དང་མ་ཅང་རྩེ་ཡ་དང་ཆ་ཚང་ཅིག་ཤོ་ལ་ངོས་འཛིན་ཡ་དེ་འདྲའི་ཡང་འདུག་དེ་འདི་ད་དེབ་འདིའི་ནང་ལ་ཤོ་ཟེར་དེ་ག་རེ་ཅིག་ངོས་འཛིན་བྱ་གི་ནོ། ད་དེབ་དེའི་ནང་ལ་ཡང་ཤོ་ཟེར་དེ་དེ་འདྲའི་རྩེད་མོའི་རིགས་བསྡུ་བ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཙམ་བྱས་མི་འདུག་ཤོ་ཟེར་དེ་ད་སྤྱིར་བཏང་བོད་པའི་ཅིག་གི་ཆེས་སྔ་མོ་ནས་དར་ཁྱབ་བྱུང་བཞག་པའི་གི་ད་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གི་ད་ག་རེ་ཟེར་དགོས་རེད། ལེགས་བྱང་ཟེར་དགོས་རེད། ད་རིག་གཞུང་ཟེར་དགོས་རེད་པས། དེ་འདྲའི་དང་འབྲེལ་བ་ཡོད་བསྡད་པ་ཅིག་ལྷག་པར་དུ་དེབ་དེའི་ནང་ལ་ཡང་བོད་ནང་ལ་ཤོ་ཟེར་དར་ཡས་དེ་དཔེ་ཞང་ཞུང་གི་དུས་ནས་ཡོད་བསྡད་པའི་གི་ལོ་རྒྱུས་མང་པོ་དེ་ནང་ལ་ཡང་དྲངས་ཡོང་གི་འདུག་ཨ་ནི་དེ་ནས་མར་འཕེལ་རིམ་མར་ཅིག་འཕེལ་རིམ་མང་པོ་ཅིག་ཕྱིན་པ་དང་། ཨ་ནི་ཅིག་གི་ཤོ་ཁོ་རང་གི་རྩེ་སྟངས་ག་འདྲས་རྩེ་གི་ཡོད་མེད། ཤོ་ལ་ཡང་ཁྲིམས་ཡོད་པ། ཤོ་རྩེ་བ་ཡིན་ན་ཤོ་རྩེ་བའི་སྐབས་ལ་ཤོ་གི་ཁྲིམས་ག་འདྲས་ག་འདྲས་སྲུང་དགོས་ཀྱི་ཡོད་པ། ཨ་ནི་འདི་ལ་ཡང་ཤོ་རྩེ་བ་ཡིན་ན་ཤོ་ལ་ཡང་ཅིག་དངོས་པོ་མ་སོང་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་པ། འདི་གས་དེ་གང་ག་མར་འགྲེལ་བཤད་རྒྱབ་དུས་ཙ་ནས། ལྷག་པར་དུ་ད་ཅིག་གི་ལོ་གཞོན་པ་ཅིག་གིས་དོ་སྣང་བྱས་ནས་དེབ་དེ་ཀློག་པ་ཡིན་ན། ད་ང་ཚོ་ནམ་རྒྱུན་ཤོ་ཟེར་དུས་ཙང་ནས་ཁ་ཤས་ད་ཁྱེད་རང་བཀའ་འདྲི་གནང་བ་ནས་བྱས་ནས། ཤོ་སྦག་ཟེར་དུས་ཙང་ནས་ག་དུས་ཡིན་ན་ད་ལྟའི་ཅིག་གི་ཁ་སོ་རྒྱན་རྩེད་ཀྱི་རིགས་སྡུག་ག་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཁོ་ཅིག་རྒྱན་རྩེད་རང་མ་ཡིན་པ་འདི་ནང་ལ་དཔེར་ན་ཤོ་རྩེད་པའི་སྐབས་ལ་ཡང་དཔེར་ན་ཤོ་གི་དཔེར་ན་ད་འདི་གས་འདི་རྡེའུ་འདི་གས་བཏང་དགོས་ཀྱི་ཡོད་རེད་བ། རྡེའུ་བཏང་ད་འདི་ཤོ་དེ་ད་འདི་གས་འདི་ནང་བླུགས་ཤོ་མ་ཅིག་བརྒྱབ་པ་ཡིན་ན། ད་འདི་ན་སྟོན་དུས་སྐབས་ལ་ཨ་ནི་ལག་ཁྱི་མི་གསུམ་རྩེ་གི་ཡོད་ན། མི་གསུམ་པོ་འདི་གི་ལག་ཁྱི་བཏང་སྟངས་དང་འདི་གས་འདི་གཅིག་གིས་ཤུགས་གཅིག་བཏང་གཅིག་དེད་བྱེད་དུས་སྐབས་ལ་གང་ལྟར་ཁ་སོ་གི་བསམ་བློ་བཏང་དགོས་ཡོད་དང་རྩིས་རྒྱག་དགོས་ཡོད་དེ་འདྲ་མང་པོ་ཅིག་ཡོད་དུས་ཙང་ནས་འདིའི་གི་ཐོག་ནས་ཡང་མིའི་བསམ་བློའི་གི་ཁ་རོ་སྤྱང་གྲུང་དེ་ལ་ཡང་རྩལ་འདོན་ལ་ཡང་ཕན་ཐོགས་བྱེད་ཡས་ལ་སོགས་པ་དང་དེ་འདྲ་ཡོད་པའི་གི་གནས་ལུགས་དེ་འདྲ་བཤད་རྒྱག་གི་འདུག་རེད། དེ་ནས་ད་དེབ་འདི་གི་རྩོམ་པ་པོ་དེ་སུ་ཡིན་ན་ད་ཁོ་རང་གི་ད་དེབ་འདི་འབྲི་དུས་ཁོ་རང་གི་སྤྱི་ཚོགས་ཀྱི་ཉམས་མྱོང་ཡིན་ན་རེད། ཅིག་ལོ་རྒྱུས་ཀྱི་རྒྱུ་ཆ་ཡིན་ན་རེད། ཅིག་གང་དག་ལ་ཁུངས་གཏུགས་ནས་བྲིས་ཡོད་ནི། དེབ་དེ་གི་རྩོམ་པ་པོ་དེ་ཨ་ནི་དེང་སང་བལ་ཡུལ་ལ་བཞུགས་པ་སྤོ་རོང་ཟླ་བ་དར་རྒྱས་ལགས་ཞུ་ཡས་ཡོད་རེད། ཁོ་རང་གིས་རྩོམ་གནང་ཤག་དེབ་དེ་རྩོམ་པ་རེད་ཟེར་ནས་དེ་གནས་ཚུལ་གོ་བ་དེ་ངས་ཁོ་རང་འབྲེལ་བ་ཞུས་པ་ཡིན། འབྲེལ་བ་ཞུས་ནས་དེབ་དེ་ག་འདྲས་བྲིས་ཡིན་པ་དེབ་ག་འདྲས་རེད་བཀའ་འདྲི་ཞུས་དུས་ཁོ་རང་གིས་དེའི་སྐོར་ལ་ངོ་སྤྲོད་ཏོག་ཙམ་གནང་སོང་། ཡིན་ནའི་དེ་དེབ་ཁོ་རའི་ནང་ལ་ཡ། གཙོ་བོ་དེ་ཁོ་རང་རྒྱ་གར་ལྷོ་ཕྱོགས་གཅིག་སྤྱིར་བཏང་ཟླ་བ་དར་རྒྱས་ལགས་ཅིག་བཙན་བྱོལ་ནང་འཚར་ལོངས་བྱས་པའི་ད་མི་རབས་ཕལ་ཆེར་དང་པོའི་གྲས་རེད། འདི་ཙམ་ནས་ཨ་ནི་སློབ་གྲྭ་དེ་སིམ་ལ་སློབ་གྲྭ་དང་དེ་ནས་མ་སུ་རི་བྱས། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་མཐོ་རིམ་སློབ་གཉེར་བྱས། ཨ་ནི་དེའི་རྗེས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གཞིས་ཆགས་ནང་ལ་ཕྱག་ལས་གནང་འདུག་བ། ལྷོ་ཕྱོགས་གཞིས་ཆགས་ནང་ཕྱག་ལས་གནང་འདུག་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ཕྱག་ལས་གནང་བའི་སྐབས་ལ་ཡ་ད་མི་རྒན་པ་དེ་སྔ་བོད་ནས་ཚུར་ཕེབས་བསྡད་ཀྱི་མི་རྒན་པ་མང་པོ་ཡོད་ས་རེད། ཁོ་རང་ཚོ་ད་ཅིག་དུས་ཚོད་སྟོང་པ་ཡོད་པ་དང་ད་དུས་ཚོད་བག་ཕེབས་པ་ཡོད་པའི་སྐབས་དང་དེ་འདྲའི་སྐབས་ལ་ཡ་ཨ་ནི་ཤོ་རྩེད་ནས་སྤྲོ་པོ་ཞེ་པོ་ཅིག་བཞུགས་ཀྱི་ཡོད་ས་རེད་བ། དེ་བཞུགས་པའི་སྐབས་དེ་འདྲའི་བཞུགས་པའི་སྐབས་ལ་ཁོ་རང་དེའི་མཉམ་དུ་དུས་ཚོད་ཅིག་གཟིགས་པའི་སྐབས་དེ་ཚོ་ལ་དབྱིངས་ཞུགས་ནས་ཨ་ནི་ཤོའི་གི་ད་རིག་གནས་བཟོ་དགོས་རེད་པས། ད་ཤོའི་གི་ད་ཅིག་རིག་གཞུང་དེ་ལ་ཡ་ཁོ་རང་དོ་སྣང་དེ་དབྱིངས་བྱུང་འདུག་བ། ཨ་དེ་ནས་བཟུང་ནས་ཉམས་ཞིབ་གནང་ཡ་འགོ་བཙུགས་ཤག་རེད། ཉམས་ཞིབ་གནང་ཡ་འགོ་བཙུགས་ནས་ཨ་དེའི་རྗེས་ལ་ཡ་ད་ལྟ་དེབ་དེ་ནང་ལ་དེ་ཁོ་རང་ལྗགས་རྩོམ་གནང་བའི་སྐབས་ལ་ཡ་ཞིབ་འཇུག་གི་མ་གཞི་འདྲ་བོ་དེ་བོད་ནས་ཐོན་པའི་རྩོམ་ཡིག་རེད། ད་ག་ནང་བཞིན་དེ་སྔ་ཅིག་དེབ་རྙིང་པ་དེ་འདྲ་ཡིག་ཆ་རྙིང་པ་དེ་འདྲའི་མང་པོ་དེ་དང་ལྷག་པར་ཏུན་ཧོང་ཡིག་ཆ་དེ་འདྲ་ལ་ཡ་གཞི་བཞག་བྱས་དེ་འདྲའི་ཡིག་ཆ་མང་པོ་ཅིག་ཁུངས་གཏུགས་ནས་ཨ་ནི་དེ་གས་དེ་གང་ལྟར་ཕྱོགས་སྒྲིག་གནང་ནས་ད་གང་ལྟར་མཐའ་མ་དེ་ལ་ཡ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་བ་ཅིག་རེད་ཤག་དེ་ནས་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་བ་འདི་གི་དགོས་པ་རྒྱུ་མཚན་འདི་འགྲེལ་བཤད་རྒྱག་གི་འདུག་འདི་ངས་ཅིག་ངོ་སྤྲོད་བྱས་ན་བསམ། ག་ཟེར་ན། རེད། བོད་ཀྱི་དཔེ་མཛོད་ཁང་གིས་སྤྱིར་བཏང་དེ་འདྲའི་གི་ནམ་རྒྱུན་དེ་འདྲའི་ད་དེ་རིགས་དེ་པར་སྐྲུན་བྱས་པ་ཞིག་ར་ཁོ་ཚོ་ད་ཅིག་མང་ཆེ་དེ་ཅིག་ངག་རྒྱུན་ལོ་རྒྱུས་དང་འབྲེལ་བའི་དེབ་སྟོན་གི་ཡོད་རེད་པ། ད་དེ་རིགས་དེ་ངག་རྒྱུན་ལོ་རྒྱུས་ཀྱི་དང་འབྲེལ་བའི་དེབ་མ་རེད་དེ། ཡིན་ནའི་དེ་སྟོན་ཡས་དེ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་རེད། ད་བོད་པའི་གི་སྤྱི་ཚོགས་ནང་ལོགས་འགྱུར་མང་པོ་ཕྱིན་འགྲོ་དུས་ཙང་ནས་ཅིག་གི་སྐྱ་བོའི་རིག་གནས་མང་པོ་ཞེ་པོ་ཅིག་མངོན་གསལ་དོད་པོའི་ཐོག་ནས་རྩ་བརླག་འགྲོ་ཡས་དང་མེད་པ་འགྲོ་ཡས་ཀྱི་དེ་འདྲའི་གི་ཉེན་ཁའི་གནས་སྟངས་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཤོ་དང་ཤོ་རྩེད་ཀྱི་ཤོ་བཤད་ཀྱི་དེབ་འདི་གལ་སྲིད་པར་སྐྲུན་གནང་ཐུབ་པ་ཡིན་ན། ཅིག་མི་རབས་གསར་པ་ཚོ་ལ་ཡ་ད་བོད་པའི་གི་ད་ཅིག་ཆེས་སྔ་མོ་ནས་དར་ཁྱབ་བྱུང་བཞག་པའི་གི་རིག་གནས་འདི་ཨ་ནི་ཅིག་ངོ་སྤྲོད་བྱེད་ཡས་དང་རྩིས་སྤྲོད་བྱེད་ཡས་ལ་ཕན་ཐོགས་ཡོང་གི་རེད། དེབ་འདི་པར་རྒྱག་གི་རྒྱུ་མཚན་ཁོ་རང་ཚོ་རེ་ཞིག་འདི་བརྒྱབ་འདུག་ཨ། རེད་རེད། ད་ནི་ད་འདི་གི་དེབ་འདི་ནང་ལ་ང་ཚོ་གི་ཅིག་ཤོ་དེ་ཨ་ནི་ཤོ་གི་རྩེད་མོ་དེ་ཡང་ས་ཆ་གཞན་པ་གི་ཅིག་རྩེད་མོ་རྩེ་སྟངས་དང་མ་འདྲ་གི་ཁྱད་ཆོས་དང་། ད་ནི་དེ་ཡར་ཅིག་ཁུངས་འདྲ་བོ་ཅིག་གཏུགས་དུས་ལོ་རྒྱུས་ཀྱི་ཁུངས་ད་ག་ཚོད་ཅིག་གཏུགས་ཐུབ་ཀྱི་ཡོད་ན། བྱས་ཙང་འདི་སྤྱིར་བཏང་བོད་ནང་ལ་ཤོ་ཟེར་ཡས་ཀྱི་དེ་དར་ཁྱབ་བྱུང་མཁན་ད་ཉིན་གྱི་གོང་དུ་ཞུ་བ་ནས་བྱས་ནས་ཞང་ཞུང་གི་དུས་ནས་ཡོད་པའི་གི་ཅིག་ངོ་སྤྲོད་གནང་གི་འདུག་རེད། བྱས་ཙང་ད་ལོ་དེ་ཤོ་རྩེད་ཡས་ཀྱི་དར་ཡས་ཀྱི་དུས་ཚོད་དེ་ཕལ་ཆེར་དགའ་རབ་སྔ་པོ་ཡིན་ས་རེད། རེད་རེད། ཨ་ནི་འདི་ནས་ད་ལུང་པ་སོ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 འི་ནང་ལ་ཡ་བོད་ཀྱི་ཡུལ་ལུང་མ་འདྲ་མ་འདྲ་ཤོ་རྩེད་སྟངས་ཅིག་མ་འདྲ་མ་འདྲ་ཡོད་པའི་གི་འགྲེལ་བཤད་ཞིག་སྐྱོན་གྱི་འདུག་ཨ་ནི་དེབ་དེའི་ནང་ལ་ཡ་ད་གལ་ཆེ་ཤོས་གཅིག་དེ་ད་ཤོའི་གི་ངོ་སྤྲོད། ཤོ་ག་འདྲས་དར་བ། ཤོའི་རྩེད་མོ་འདི་ག་འདྲས་དར་བ། ཨ་ནི་རྗེས་ལ་འཕེལ་རིམ་ག་འདྲས་བྱུང་བ། ལྷག་པར་དུ་ཤོ་བཤད་ཀྱི་དེའི་ནང་ལ་ཡ་རྣམ་གྲངས་མ་འདྲ་མང་པོ་ཞེ་པོ་ཅིག་འགྲེལ་བཤད་སྐྱོན་བཞག་དཔེར་ན་ཆོས་ཕྱོགས་དང་འབྲེལ་བ་ཡོད་པ། རེད་རེད། བོད་པའི་གི་དེ་སྤྱི་ཚོགས་ཀྱི་ད་ག་སོགས་རེད། མིའི་འཚོ་བ་སྐྱེལ་སྟངས་དང་འབྲེལ་བ་ཡོད་བསྡད་པ། རེད། ད་ག་ནང་བཞིན་ད་དུས་ཚོད་དུས་ཚོད་ལ་ཡ། དཔེར་ན། དེ་འདྲའི་འདི་ནང་ལ་དེ་འདྲས་འདུག་དཔེར་ན་ཅིག་བདུན་ཕྲག་ནང་ལ། 1970 ཕྲག་ནང་ལ་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་བོད་ལ་འགྱུར་བ་ཆེན་པོ་ཅིག་འདི་སྐབས་ལ་ཡིན་ན་ཤོ་བཤད་ནང་ལ་ཡ་རྒྱ་ནག་གི་དཔོན་རིགས་ཚོ་ལ་ཡ་ཁ་རྡུང་བཏང་ཡས་བཟོ་འདྲ་བོ་དེ་འདྲའི་ཤོ་བཤད་ཡོད་བསྡད་པ། རེད་རེད། ཡང་ད་ག་ནང་བཞིན་ཆོས་ཕྱོགས་ཐོག་ནས་ཡིན་ན་ཆོས་ཀྱི་བསླབ་བྱ་ཡོད་བསྡད་པ་དེ་འདྲས། རེད་རེད། ད་ག་ནང་བཞིན་ཡང་ཅིག་གི་ཆབ་སྲིད་དང་དེ་འདྲས་ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་ཚིག་རྒྱག་རྒྱག་ཡས་ཀྱི་ཡང་ཤོ་བཤད་ཡོད་བསྡད་པ། འོ་དེ་འདྲས་སྣ་ཚོགས་མང་པོ་འདུག་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་ད་འདི་ཤོ་བཤད་འདི་ལ་བརྗོད་བྱ་གི་རྣམ་གྲངས་ད་ཧ་ཅང་གི་མང་པོ་ཅིག་རེད་བ། ཁྱབ་ཁོངས་རེད་བ་དེ། ཁྱབ་ཁོངས། འོ་ལེ། ད་དེ་འདི་གི་བརྗོད་བྱ་འདི་ཚོ་ད་ངོ་མ་ནི་ཅིག་རྩོམ་པ་པོ་ཅིག་གིས་བརྩམས་བཞག་རྒྱུ་དེ་ཡང་བསྐྱར་ཡང་བསྐྱར་བཤད་ཀྱི་ཡོད་རེད། ཡང་ཤོ་རྩེད་མཁན་འདི་ཚོ་སྐབས་ཐོག་སྐབས་ཐོག་ལ་ཁོ་རང་གི་ངག་ཐོག་ལ་ཐོན་གྱི་ཡོད་དེ་འདྲ་ཅིག་ད་དེ་ཤོ་བཤད་ཀྱི་དེ་བྱུང་སྟངས་ག་འདྲས་བྱུང་སུས་ཡོད་པ་ད་དེ་འདྲའི་དམིགས་བསལ་གྱི་གསལ་པོ་ར་ཅིག་ངས་ཕལ་ཆེར་མཇལ་མ་སོང་དེབ་དེ་ནས། རེད། ཡིན་ན་ཡང་འགྲེལ་བཤད་དེ་ཤོབ་བཤད་ཡོང་སྟངས་དེ་རིགས་མ་འདྲ་མང་པོ་ཡོད་དུས་ནས་འདུག་ཁོ་རང་མ་ཤོབ་བཤད་རིགས་མང་པོ་ཞིག་འདི་ནང་ལ་ད་སྡེ་ཚན་མང་པོ་ཅིག་དབྱེ་བ་ཕྱེ་ནས་མར་བཀོད་གནང་འདུག་བ། དེ་ཚོ་བལྟས་དུས་ཙང་ནས་མང་པོ་ཅིག་སྔ་མའི་གི་ད་གཞུང་དང་ལོ་རྒྱུས་དང་དཔེར་ན་མི་ལ་རས་པའི་གི་རྣམ་ཐར་དང་དེ་བ་ནས་སུ་གླེང་བཞག་པ་དེ་འདྲས་འདུག་ཡང་རིགས་ཅིག་ད་ཁོ་ཅིག་མི་དྲན་ཅིག་དྲན་རྒྱུ་དགོས་པ་དེ་འདྲས་ཡོད་རེད་བ། རེད། མི་དྲན་རྒྱུ་དགོས་པ་དེ་འདྲས་ཀྱི་སྐབས་མཚམས་སྐབས་མཚམས་ལ་ཡང་ཅིག་གནས་སྟངས་ལ་བལྟས་ནས་ཨ་ནི་ཤོབ་བཤད་བཟོས་བྱས་འགྲོ་བ་དེ་འདྲས། འོ་དེ་འདྲས་མང་པོ་འདུག་ཨ་ནི་ད་དཔེར་ན་ཤོ་རྩེད་ད་དཔེར་ན་འདི་ན་དེབ་ནང་ལ་ཁྱད་ཆོས་ཅིག་ག་རེ་ཟེར་ན་ད་དཔེར་ན་ཤོའི་ཅ་ལག་ཤོ་རྩེད་པ་ལ་ཡོ་བྱད་ཚང་དགོས་རེད་བ། ཅ་ལག་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། ཤོ་ཆས། ཤོ་ཆས་དེ་གའི་འདི་ནང་ལ་ཡ་དཔེར་ན་ཤོ་ཕོར་དེ་ག་འདྲས་དར་བ་རེད། རེད་རེད། རེད་བ། ཤོ་ཕོར་དེ་ག་འདྲས་དར་བ་རེད། ད་ག་ནང་བཞིན་ཤོ་ལ་ཡ་དཔེར་ན་ཤོ་ཟེར་ཡས་ཐོག་མར་ག་འདྲས་བྱུང་བ་རེད། ཤོ་དེ་བྱུང་སྟངས་ལོ་རྒྱུས་ནང་འདི་ན་གཅིག་སྙན་པོ་ཅིག་ག་རེ་འདུག་དང་པོ་དེ་ལ་ཡ་དང་པོ་དང་པོ་དེ་བཟོ་ལྟ་དེ་འདྲ་ཡིན་ས་མ་རེད། དེ་འདྲ་མིན་པ་འདྲ། དང་པོ་དང་པོ་དེ་ལ་ཡ་དཔེར་ན་ད་ལྟ་ལུག་གི་ད་ལྟ་ཅིག་ཚིལ་ཏོག་བརྗོད་པ། རེད་རེད་རེད། ཅིག་འོ་འདི་ལ་ཡ་བལྟས་ནས་བརྩེས་པ་རེད། འདི་ཁོ་རིམ་པས་རིམ་པས་ཕར་འགྱུར་བ་ཕྱིན་ནས་ཨ་ནི་གྲུ་བཞི་བྱས། དེ་ལ་ཨ་ནི་ཤོ་མིག་འདི་གི་དེ་བྱས། རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་ད་ཤོ་རྩེ་དགོས་ན་ཤོ་མིག་འདི་གི་ཆ་ཚང་ཚང་དགོས་ཀྱི་འདུག་ཨ། རེད་རེད། ཨ་ནི་ཤོ་དེབ་དེ་ནང་ད་ཅིག་འགྲེལ་བཤད་ག་རེ་བྱུང་ན། ད་དེ་ན་ཤོ་མིག་དགུ་འདུག་བ། དགུ་ཡོད་པའི་ནང་ནས་ད་དགུ་ཤོ་མིག་དགུ་དེ་ལ་ཡ་རེ་རེ་ལ་མིང་རེ་འདུག་བ། རེད་རེད། མིང་ཚོ་ག་འདྲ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 ་ཡིན་པ་དེ་མིང་དེ་ག་འདྲ་ཐོག་བཏགས་ཡོད་པ། རེད་རེད། ད་ག་ནང་བཞིན་ད་ཤོ་རྩེ་གི་ཡོད་ན། ཨ་ནི་ཤོ་བཤད་དེ་གས་དེ་ཤོ་མིག་དེ་གས་ལ་ཡ་གཞི་བཞག་ནས། དཔེར་ན་ད་འདུག་ཟེར་ནས་གཅིག་འདི་གཅིག་རེད་བ། རེད། ད་གཅིག་དེ་ལ་པ་ར་ཟེར་འདུག་བ། དེ་ན་པ་ར་ཟེར་ཡོད་རེད། རེད་རེད། ཨ་ནི་པ་ར་ཟེར་དུས་ག་ལ་པ་ར་གི་ཁྱད་ཆོས་བྱས། ཨ་ནི་པ་ར་ཁོ་རང་ལ་ཡ་ཤོ་བཤད་འདུག་བ། ཤོ་རེ་རེ་ལ་ཤོ་བཤད་བྱས། ཨ་ནི་གཅིག་དེ་དཔེར་ན་ད་འདིའི་ནང་ལ་ཡ་གྲངས་ཀ་དེ་བརྩིས་པ་ཡིན་ན་ཨང་ཀི་གྲངས་ཀ་1་ནས་12་བར་དུ་རེ་རེ་བརྩིས་པའི་བསྡོམས་ནས་77་ཡོད་རེད། རེད་རེད། 77། 77་ཡོད་པའི་ས་ཤོ་རྩེ་བ་ཡིན་ན་ཤོ་བཏང་ད་ཏིག་རྡེའུ་བཏང་དགོས་རེད་བ། རེད་རེད། རྡེའུ་བཏང་ཡས་ཀྱི་འདིའི་རིགས་འདི་77་ཚང་དགོས་ཀྱི་རེད། ཨོ་རེད། དེ་འདྲའི་འགྲེལ་བཤད་འདུག་དེ་དཔེར་ན་རེད། ནམ་རྒྱུན་ང་ཚོ་དཔེར་ན་ང་སྔས་མ་ཡིན་ན་ཆུང་ཆུང་སྒང་ལ་ཤོ་རྩེ་ས་ལྟད་མོ་ལྟ་ག་འགྲོ་ཡས་ད་ཤོ་དེ་འདྲ་རྩེ་ས་མཚམས་མཚམས་ང་ཚོས་རྩེ་མྱོང་པ་རེད་བ། 77་ཚང་དགོས་པ་དེ་ངས་ཤེས་ཀྱི་ཡོད་མ་རེད། རེད་རེད། ད་རེས་དེབ་དེ་ཀློག་དུས་ད་འདི་ན་77་ཚང་དགོས་པ་དེ་ཁོ་མཚན་ཉིད་ཅིག་ཚང་དགོས་ཀྱི་འདུག་བ། ཆ་རྐྱེན་ཚང་དགོས་ཀྱི་འདུག་ཨོ་དེ་འདྲའི་འགྲེལ་བཤད་བརྒྱབ་ཤག་རེད་རེད། ད་ནི་ད་དེབ་འདི་ནང་ལ་ང་ཚོ་ཤོ་དང་ཤོ་རྩལ། ད་ནི་ཤོ་བཤད་ཀྱི་ད་རིགས་འདྲ་གསུམ་གྱི་དེ་གཙོ་བོ་བཤད་ཀྱི་འདུག་བ། དེ་ནི་འདི་ནང་ནས་ད་འདི་ཚོ་ཤོ་དང་ཤོ་བཤད་དང་ཨ་ནི་ཤོ་རྩལ་ཚོ་བར་ལ་ཨ་ནི་འབྲེལ་བ་དང་ཡང་དེ་ཚོ་ཁྱད་པར་འདྲ་བོ་ག་འདྲ་ཡོད་ད། ད་དེབ་དེའི་ནང་ལ་ཡ་དང་པོ་དེ་ལ་ཤོ་ཟེར་དེ་ག་རེ་རེད། རེད་བ། ཤོ་ཟེར་ག་རེ་རེད། ཤོ་ཟེར་དེ་ངོ་སྤྲོད་ཅིག་བྱས་རེད་བ། འདིའི་གཞུག་ལ་ཡ་ཨ་ནི་ཤོ་རྩེད། ཤོ་རྩེད་ཟེར་དེ་ད་ཤོ་རྩེད་མོ་རྩེ་ཡས་དེ། ཤོ་རྩེད་མོ་རྩེ་ན་ཤོ་རྩེ་གི་ཁྲིམས་ག་འདྲ་རེད། ཤོ་རྩེ་བ་བྱས་པ་ཡིན་ན་རྩེ་བ་ལ་ཡ་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། རེད། ཨ་ནི་དཔེར་ན་མི་གཉིས་མི་གསུམ་རྩེ་བ་ཡིན་ན་རྩེ་སྟངས་ག་འདྲ་ཁྲིམས་བྱས། དེ་ནས་ཤོ་རྩེ་ཡས་ཀྱི་ཁྲིམས། རེད། རེད་བ། ད་དཔེར་ན་འགོ་བཙུགས་སྟངས་ཡན་ཆད་ནས་འགོ་བཙུགས་པའི་སྐབས་ལ་ཡིན་ནའི་འགོ་བཙུགས་སྟངས་ཀྱི་འགྲེལ་བཤད་འདུག་བ། ཤོ་ཁྲིམས། ཤོ་ཁྲིམས་ནང་ལ་ཡ། རེད་རེད། ཨོ་དེ་འདྲས་འདི་བྱས་ཨོ་འདི་འདུག་བྱས་ནས་དེབ་ནང་ལ་ཡ་ངོ་སྤྲོད་གནང་གི་འདུག་བ། རེད། ད་འདི་གི་སྐད་ཆ་ཤོ་རྩེ་མཁན་ཅིག་ཡིན་ན་ཨ་ནི་ད་ཤོ་བཤད་དེ་བཤད་གི་བཤད་གི་རྩེ་དགོས་ཡ་དེ་འདྲས་རེད་བ། ཡིན་གཅིག་མིན་གཅིག་དེ་འདྲས་རེད་ག་འདྲས། ད་སྤྱིར་བཏང་ནམ་རྒྱུན་ཤོ་རྩེ་མཁན་ཚོས་ཀྱི་ཤོ་འདུག་རྒྱབ་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་དཔེར་ན་སོ་སོ་ལ་ཡ་དེ་ནས་གྲངས་ཀ་10་ཚང་དགོས་ཀྱི་ཡོད་ན། ཨ་ནི་འདི་ནང་བླུགས་རེད་བ། དེ་བླུགས་ཨ་ནི་ཁོ་ཕྲུ་གུ་ལྟ་གི་འདུག་ག་ལ་ཡིན་གཅིག་མིན་གཅིག་ཨ་ནི་10་འདི་10་དགོས་ཡོད་ཟེར་དུས་10་10་10་10་ཟེར་དེ་མ་ལབ་པ་བྱས་ཨ་ནི་དེ་ལ་ཡ་ཤོ་བཤད་རྒྱག་གི་འདུག་བ། རེད། 10་གི་མིང་ཤོ་བཤད་བྱས་རེད་བ། དཔེར་ན་བདུན་ཅིག་དགོས་ཀྱི་ཡོད་ན་ཨ་ནི་རི་ཟེར་འདུག་བ། རེད། ཨ་ནི་དཔེར་ན་ཉེ་བའི་ཆར་ལ་ཡ་དཔེར་ན་རྡ་རམ་ས་ལ་ལ་ཡ་དེ་འདྲ་ཞུ་བ་ངས་ལོ་རྒྱུས་བཤད་པ་དང་། ད་ལྟ་སྨན་རྩིས་ཁང་གི་ཁ་ལོ་བ་ཅིག་ཡོད་རེད། ཁ་ལོ་བ་དེ་གི་ཨེམ་ཆི་དང་དེ་འདྲས་ཁྲིད་ནས་ཁོའི་མིང་རིག་འཛིན་ཟེར་གི་རེད། ཁོ་ཁ་ལོ་བ་དེ་གི་མོ་ཊ་བཏང་འགྲོ་དུས་སྐབས་ཁོ་ཏོག་ཙམ་ཆང་བཏུང་མེད་འགྲོ། མོ་ཊ་མར་གཡང་ལ་མར་ཟགས་པ་རེད། བྱས་ཙང་ཀ་ཨ་ནི་དེ་དུས་སྐབས་རྡ་རམ་ས་ལ་ལ་ཤོབ་བཤད་ཅིག་ལ་ག་རེ་སླེབས་ཟེར་ན། རིག་འཛིན་ཆང་གིས་བཟི་ནས་མོ་ཊ་གཡང་ལ་གཡུགས་སོང་ཟེར་ཏེ། ད་ཁོ་འདི་ཡིན་ན་དེ་སྔ་ཡོད་པའི་གི་ཤོབ་བཤད་གང་ཡང་མ་རེད་བ། རེད། གསར་གཏོད། གསར་པ་སྐབས་མཚམས་ཀྱི་གནས་ཚུལ་དེ་ལ་བལྟས་ནས་ཨ་ནི་ཤོབ་བཤད་བཟོས་པ་རེད་བ། རེད། འོ་འདི་ནང་བཞིན་བྱས་འདི་ནང་ལ་ཤོབ་བཤད་ཀྱི་རྣམ་གྲངས་མང་པོ་ཞེ་པོ་ཅིག་འདུག་བྱས་ཙང་གལ་སྲིད་ལོ་གཞོན་པའི་ནང་ལ་ཡ་ཤོ་རྩེ་ཡ་འདོད་པ་ཡོད་པ་དང་ཤོབ་བཤད་སྦྱང་གི་ཡིན་ན་དེབ་དེ་གཟིགས་པ་ཡིན་ན་འདི་ནས་ཤོབ་བཤད་སྦྱང་ཡས་མང་ཐག་ཆོད་འདུག་དུས་ཚོད་ཀྱི་དབང་གིས་དེ་རིང་གི་ང་གཉིས་ལེ་ཚན་འདི་མཚམས་འཇོག་དགོས་སོང་། རྣམ་རྒྱལ་ལགས་ང་དང་མཉམ་དུ་ནི་བོད་ཀྱི་ཤོ་རྩེད་དང་ཤོ་བཤད་སྐོར་གྱི་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ།